ཟེར་ཏེ། འདི་ཚེ་ར་ནི་དཀྲུག་དཀྲུག་བཏང་ཡ་ར་ཟེར་ཏེ། དཀྲུག་དཀྲུག་མིག་སི་བཏང་སོང་། མིག་སི་བཏང་སོང་། ཨོ་ཡ་གི། ནི། ཏམ་བུ་ལ་ཙི་ཡོ་མར་ཏ་ཡ། ཝའོ་ད་དེ། ད་རི་ཛལ་དེ། ག་འདྲ་རེད། ད་མཐའ་མ་གི་གྲུབ་འབྲས་འདི་འདི་རེད་དེ། ཕག་ཤ་ས་ལཱད། ཟ་ཁང་ཟེར་ན་ཚ་བོ་རེད་ཟ་ཁང་། ཟ་ཁང་ཟེར་ན་ཚ་བོ་རེད་ས་རེད། ཨོ། ཡག་པོ་ད། ཞིམ་པོ་རེད། ཀེ། ཁ་ལག་ཡེ་ཞིམ་པོ་འདུག་ལ་ས་རྗེས་མ་ང་གཉིས་ཟ་ཁང་ཟེར་མེད་ད། ཟ་ཁང་ཟེར་ཟ་ཁང་། ཨ་འདི་ད། ལ་ཀྱི་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་དེ་རིང་ཁ་སང་ཨེ་མ་ད་ཁ་ལག་དེ་ཚོ་ཡང་ང་གི་སྟོན་ཚར་ཡིན་པ། རེད་རེད། ད་ཁ་སང་ང་ཚོ་ཅི་ལི་ཅི་ཀིན་བཟོ་སྟངས་དང་ཨ་ནི་ཅི་ཀིན་བི་ར་ཡ་ནི་འདྲ་བ་ར་ད་འདི་བཟོ་སྟངས་ལབ་ལབ་ན་ད། ནང་ལ་ང་ད་བཟོ་མ་ཤེས་དུ་ཚོ་སྟོན་གྱི་ཡོད་ར། ཨ་ནི་ཁ་སང་པཱ་ལགས་ཁོ་ཚོ་བསྡད་དུས་དེ་ག་ད་ང་ཚོ་ཡིན། མ་ཊན་འདྲ་བོ་དང་ཨ་ནི་ཕག་ཤ་འདྲ་བོ་གི་དེ་རེ་སི་པི་བཟོས་ན་པས་ཁོ་ཚོ་ཟ་གི་མ་ར། ཨ་ནི་བཟོ་སྟངས་ལབ་མེད། ད་ད་ལྟ་ང་ཚོ་ཡིན། ད་ང་ཚོ་གྲོགས་པོ་ཡོད་ར། འདི་བྱས་ནས་ཕག་ཤ་ས་ལཱད་བཟོ་སྟངས་ལབ་ཀྱི་ཡིན་ལ་ཁོ་རང་ཨ་ནི་ག་འདྲ་བྱས། ནི་ཁ་ཆེ་ཟེར་འདི་དང་། ཕག་ཤ་ཁྱོད་དམ་གྱི་ཕག་ཤ་འདི་ལ་དམར་པོ་དམར་པོ་སྟོན་གྱི་ན་ཁྱད་མཚར་འདུག་རེད་རེད་རེད། ནི་ཤ་མ་ཟ་མཁན་འདྲ་བོ་ལྟད་མོ་ལྟ་མཁན་ཡོད་ན་ཚང་མ་ལ་དགོངས་འགལ་མེད་པ་བྱས་ལ་ཡིན། ཚང་མ་ལ་དགོངས་དག་ལ་ཡིན་ར། སོ་རི་ལ་ཡིན། ཁ་ཅིག་ལ་ན་ཡང་། ཁོང་ཚོར་ཡང་ཤ་མ་དགའ་ཁ་ལོ་ཁོང་ཚོ་ཤ་མཐོང་ར་ཉོབ་གི་ཡོད་ཀྱི་ར་ར། དགོངས་དག་ལ་ཡིན། ད་ནི་འདི་ལ་ཏུག་ཏུག་གི་སུ་བསྟན་མེད་ཨ། རེད་རེད་རེད། ད་རེད་ཆུ་ལ་ལོ་ཚ་དེ་གི་སུ་ད་ཏིས་བསྟན་ནས་ཁེ་མི་འདུག་ར་དེ་ལ་ཡོད་ད། རེད་རེད། ད་ཤ་དགའ་མཁན་དེ་ཚོ། ཨ་ནི་ཁོ་རང་གི་ཕག་ཤ་ས་ལཱད་བཟོ་སྟངས་ལབ་ཀྱི་རེད་དེ་རིང་ཡོད། རེད་རེད། དང་པོ་ཆུ་བླུགས་ཡིན། ཨ་ནི་ཕག་ཤ་ཆུ་ལ་གཅིག་འཁྲུ་ཡིན། རེད་རེད་རེད། ཨ་ནི་ཕག་ཤ་དེ་བླུགས་ཨ་ནི་ཚྭ་ཏིས་བླུགས་ཡིན། རེད་རེད་རེད། ད་ད་ད་དེ་སི་ཊི་རྒྱབ་བཞག་ཡིན་རེད། ཨ་ལས་སི་ཊི་རྒྱབ་ར་དང་པོ། སི་ཊི་རྒྱབ། ད་ཕག་ཤ་ཚོས་ཚར་ར་སི་ཊི་རྒྱབ་ནས་ཤུ་ཚོས་ཚར་དེ་ག་སོ་ནི་ཡང་ངས་བཟོ་སྟངས་དེ་སྟོན་ཡོང་། རེད་རེད་རེད། དང་པོ་ཕག་ཤ་ས་ལཱད་བཟོ་དུས་ག་ཚོད་དང་པོ་ག་བྱེད་དགོས་ལབ་སོང་ལབ་ན་ཕག་ཤ་བཙོ་དགོས་ར། ཁྱེད་ནི་ཕག་ཤ་དེ་སི་ཊི་ག་ཚོད་རྒྱབ་དགོས་རེད། སི་ཊི་ག་ཚོད་རྒྱབ་དགོས་ན་ངས་ཧ་གོ་མ་སོང་ར། རེད་རེད་རེད། ཁ་ཤས་ལ་ནི་ཡང་ཕག་ཤ་ཕག་པོ་ཁྲ་བ་དེ་ཚོ་ལ་སི་ཊི་གསུམ་རེ་བཞི་རེ་རྒྱབ་དགོས་འདུག་རེད་རེད་རེད། འདི་ལ་ག་ཚོད་རྒྱབ་དགོས་ན་ཧ་གོ་མ་སོང་། རེད་རེད། ལྟ་ཡི་ལྟ་ཡི་བྱས་ར། ལྟ་ཡི་ལྟ་ཡི་བྱས་རེད། རྗེས་ལ་ངས་སི་ཊི་ག་ཚོད་རྒྱབ་སོང་ན་ག་དུས་ཚུད་འདུག་ན་ངས་སི་ཊི་དེ་ག་ཚོད་རྒྱབ་སོང་ལབ། རེད་རེད་རེད། ཏག་ཏག་རེད། ར། རེད། ཨ་ནི་དང་ཕག་ཤ་ས་ལཱད་ཨ་ནི་གཞན་པ་ག་རེ་བཟོ་ཡ་རེད། གཞན་པ་དཱལ། དཱལ་ཨ་ནི་གཞན་པ། འབྲས། འདི་གཅིག་པོ་རེད། འདི་གཅིག་པོ་རེད། པད་ཚལ་ད་ཅིག་གི་རྡོ་རྗེ་ལ་ཉོ་ཞིག་ལ་ཡིན་པ། ཁོ་ཉོ་མི་པད་ཚལ་བཙོང་ཙུ་མ་རེ་ཉོ་ཞིག་ལ་ཡིན་པ་ཁྱོད། བཙོང་ཙུ་མ་རེ་ཉོ་ཞིག་ལ་ཡིན་པད་ཚལ། པད་ཚལ་ཡང་ང་གོ་མ་སོང་ནས། ད་ཤ་པད་ཚལ་ཉོ་ཞིག་ལ་ཡིན་ར་ཁོ་ཁ་ལ་ཟ་ལ་ཡིན། ཨོ་ཞེ་དྲག་ཞིམ་པོ་ཞིམ་པོ་བཟོ་མི་ཡོང་པ་ཞིག་ཁོ་ཟ་ཉེ་གྲོགས་པོ་རེད་ལ་ཁོ་དེང་སང་ཌའེཊ་ར། རེད་རེད་རེད་རེད། ཏག་ཏག་ལ་སོང་། ང་ད་པཱ་ལགས་ཁོང་ཚོ་འགྲོ་ར་ད་ང་འདི་བྱས་ག་རེ། ཉི་མ་གཉིས་ཡོད། ཉི་མ་གཅིག་ཁ་ལག་རྦད་མ་ཟ་ཤིང་ཏོག་གཅིག་པོ་ཟ་ནས་བསྡད་ཀྱི་འདི་ཅེ་ལེན་ཇི་བྱས་པ་དེ་རིང་ཡོད། འདི་བྱས་ནས་ཁོ་རང་ཁོང་ཁོ་དང་ཡང་ནི་ཀུན་མཁྱེན་ཁོ་རང་གཉིས་ཟ་གི་རེད་དེ་རིང་ཁ་ལག་དེ་ར། བྲོ་བ་ག་ཡོད་མེད་ཚང་མ་ཁོ་རང་གཉིས་ལ་ཡོད་རེད། ང་ད་ཤིང་ཏོག་ཟ་ཡིན་པ་དེ་རིང་ཉི་མ་གཉིས་གང་ཤིང་ཏོག་ཟ་ནི་སང་ཉིན་ཡང་ཤིང་ཏོག་ཟ་ཐུབ་དེ་ལྟ་ཡ་ར་འདི་བྱས་ནས་ཏིས་སྐམ་པོ་བཟོས་ཡ་སྐམ་པོ། སྐམ་པོ་བཟོ་ཨ་ནི་དེ་རྗེས་ལ་གཟུགས་པོ་མ་སལ་ཡ་འགན་བྱས་ར། ཨོ་ཁེ། སོ་སོ་སོ་ཅེ་ལེན་ཇི་བྱེད་དགོས་ད་ར། ག་རེ་ལས་ཀ་ག་རེ་བྱེད་ན་སོ་སོ་སོ་ཅེ་ལེན་ཇི་བྱེད་དགོས་ད་ར། ཁ་སང་ལས་ཡག་པ་དེ་རིང་བྱས་བྱས་འོང་འདི་ཊ་རའི་བྱེད་དགོས་ད་ར་ག་དུས་ན་ཡ། ཨོ་ཁེ། ཨ་ནི་སྐད་ཆ་མང་པོ་མེད་ཐོག་ནས་ཁོ་རང་གི་དེ་རིང་ཕག་ཤ་ས་ལཱད་བཟོ་སྟངས་ལབ་ཀྱི་རེད། ཕག་ཤ་གྲང་ཚལ་ལབ་དགོས་ར་ད་བོད་སྐད་ཐོག་ལ། ཕག་ཤ་གྲང་ཚལ་བཟོ་ཡ་ལ། ཕག་ཤ་གྲང་ཚལ་ནང་ལ་ག་རེ་དགོས་རེད་དེ། ཨ་ལས་འདི་ག་རེ། ཤང་ཡོ། འདི་ཤང་ཡོ་ལབ་ན། སྣུམ། རྒྱ་མི་གི་སྣུམ་ཡ། ཨ་ལས་རྒྱ་མིའི་སྣུམ། ཤང་ཡོ་ལ་ད་ཡོད་སྣུམ་བསགས་ཡ་ཅིག་རེད་འདུག་འདི་དྲི་མ་ཞིམ་པོ་ཞེ་པོ་ཅིག་ཡོད་རེད་དེ་ཚང་མ་གི་ཧ་གོ་རེད། ཨོ་འདུག་འདུག་འདི་ང་ཚོ་ཧོ་ཀོ་རོ་ཟ་དུས་ག་དུས་དགོས་ར། ཨ་ལས་ནི་གཞན་པ་ག་རེ་དགོས་རེད། ལོ་ཀོ་མ། ཨ་ལས་ཡང་འདི་སོན་འདི་དགོས་རེད། དགོས་རེད། འདི་དངོས་གནས་བྱས་ན་དགོས་རེད་ད། ནི་འདི་དེ་རིང་ཤ་མེད་ར། ཨ་ལས་ཤ་ཡོ་དགོས་རེད། ཤ་ཡོ་དགོས་རེད། ཤ་ཡོ་ཡོད་ན་ཡང་འགྲིག་གི་རེད། ཤ་མེད་ཡོད་ན་འགྲིག་གི་རེད། དེ་ནི་ཤ་ཡོ་དེ་ཏོག་ཙམ་ཡག་ཡི་ད་ཡོད་རེད། རེད་རེད་རེད་རེད། ད་འདི་ཕག་ཤ་ས་ལཱད་བཟོ་དུས་ག་དུས་ངན་པ་འདི་འདི་ཚོ་གཉིས་དགོས་རེད་ལ་ཟེར། ཡང་འདི་ཚོ་འདི་གོང་ཆེན་པོ་འདུག་ར། བོ་ཏོལ། དུ་བ་ཅང་འདི་ཚོ་དགོས་རེད། དུ་བ་ཅང་དགོས་མེད་ན་འགྲིག་གི་རེད། ཨ་ལས་དུ་བ་ཅང་དགོས་ར། ཨ་ལས་ཡ་ཡ་ཡ། ཨ་ནི་སྟོན་གི་སྟོན་གི་བྱེད་དགོས་ཁོ་རང་གི། འདི་དགོས་རེད། འདི་ད་སོ་ཡ་སོ་སི་ར། ཡོད་ར་ཆ་ཡང་འདི་ཡོད་ར། འོ་ཡ་ར། ཨོ་ཁེ་ནི་ཁོ་རང་། སྐད་ག་ལ་ཡོད་ན། ལྟད་མ་དྲག་ཅོག་ཡིན་ན། ཧ་གོ་མ་སོང་དེ། ག་ལ་འོ་ན་འོ་ལ་ཀོ་མེན་ལ་ལ་རོ་ཅི་ལ་ང་ཤེས་ཀྱི་མེད། འདི་ལ་ག་རེ་ལབ་ཡོད་རེད་བོད་སྐད་ཐོག་ནས་དེ་ལྟད་མ་དྲག་ཅོག་འདྲ་བོ་ཡིན་གྱི་རེད་ད་དེ། སོ་ཡ་སོ་སི་ལ་ཆང་ཡོ་ལབ་མ་རེད་ཆང་ཡོ། ཆང་ཡོ་ལ་ལབ་ར་ཆང་ཡོ་དེ་རྒྱ་སྐད་ལ་ཡིན་གྱི་རེད། ཨ་ནི། ཡ་ཡ་ནི། ཨོ་ཁེ་ད་དེ་སི་ཊི་ག་ཚོད་རྒྱག་ཡིན་མེད་ཕག་ཤ་ཚུར་རང་སྟོན་དགོས་ཁྱེད་རྣམ་པ་ཚོ་ལ་ཡ། ཨོ་ཁེ་སི་ཊི་རྒྱབ། ཨོ་ཁེ་དེ་ཕག་ཤ་ཚོས་ས་ཞིག་ར། ཨ་ནི་སི་ཊི་ག་ཚོད་རྒྱབ་སོང་ཚེ་རིང་། སི་ཊི་ལྔ་ཙམ་རྒྱབ་ཡིན། ཨ་ལས་སི་ཊི་ལྔ་རྒྱབ་ཡིན་པས། ད་ཕག་ཤ་ཚོས་ས་ར། དང་པོ་ང་གི་གཅིག་ལྟ་ཡིན་པ་སི་ཊི་གསུམ་རྒྱབ་ཡིན། ཨ་ལས་ཨ་ལས། ཨ་ནི། ཀོ་བ་ག་ལ་འདི་ཀ་འདྲ་བཙུགས་ཡིན་པ་དེ། ཚུད་མི་འདུག་ཡག་པོ། ཨ་ལེ་ཨ་ལེ། ནི་དེ་ག་ད་དུང་སི་ཌི་གཉིས་ཐམ་པ་བརྒྱབ་ཡིན་པ་ད་ཡག་པོ་ཚུད། སི་ཌི་6། སི་ཌི་6་འདི། སི་ཌི་6་བརྒྱབ་ར་ནི་ཚུད་རེད་ལ་སི་དེ་ནི་ཚུད་མི་ཡ་འདི་ཀ་འདྲ་བཙུགས་ར་ཧ་གོ་རེད་ལ་སི་ག་འདྲ་ག་འདྲ་འདྲ་བོ་བྱས་ར། འདི་ཀོ་བ་ག་འདྲ་ཡག་པོ་ཚུད་ད། ཀོ་བ་ཡག་པོ་ཚུད་ཤག་དེ་ནི་ད་ད་ལྟ་ངས་ཕ་ཤ་དེ་ཏོག་ཙམ་གྲོང་བཅུག་ར། དེ་ཤི་པ་ར་ངས་འབྲས་བཙོ་ཤག་རེད་རེད་རེད། འབྲས་དཱལ་བཟོས་ར། འབྲས་དཱལ། ཨོ་ཁེ། ཨ་ནི་ཁྱེད་རྣམ་པ་ཚོ་ནི་ཕག་ཤ་ས་ལག་བཟོ་ན། དང་པོ་ཉིད་ལ་ཕག་ཤ་བཙོ་དགོས་འདུག་འདིའི་རྗེས་ལ་སི་ཌི་6་འགྲོ་རྒྱག་ས་ར་ནི་ཚོས་ཚར་ར་ནི་གྲང་མོ་ཅན་ལ་བཞག་ཡ་རེད་ཤི་ར། རེད་མ་རེད་ར། རེད། དེ་ནས་ད་ལྟ་ངས་དེ་ཕག་ཤ་བཙོ་ས་ག་ལ་ངས་འབྲས་བཙོ་བཞག་ཡ་རེད་བ། རེད་རེད་རེད། འབྲས་བཙོ་ས་དེ་ག་སུ་ཡང་ཀུ་ཀར་གཞན་པ་ཅིག་ཡོད་རེད། དེ་ནང་ལ་དཱལ་སྐྱེལ་ཡ་རེད། ཨོ་ཁེ། རེད་རེད། ཨ་ནི་འདི་གྲང་ཚར་དུས་སྟོན་གྱི་ར་བཟོ་སྟངས། རེད་རེད། བཟོ་སྟངས་དེ་ད་ད་ལྟ། ཨོ་ཁེ། ད་ཁོ་རང་གི་ཡོད་ན་མེད་ན་དེ་དེ་རིང་འདི་རེད་ཡ། ཕག་ཤ་ས་ལག་བཟོ་སྟངས་ད་འདི་ཏོག་ཙམ་གྲང་བཅུག་རེད། འདི་རྗེས་ལ་སྟོན་གོ་ར། འདི་བར་ལ་ཁོ་རང་འབྲས་དང་དཱལ་བཟོ་ཡ་རེད། ཨ་ནི་སྣོད་ཐབ་ཀྱི་ལྷག་རྒྱུ་པོ་ར་ངས་བཀྲུ་ར། ཨ་ནི་འདི་སུབ་དེ་ག་བྱས་རེད། སུབ་དེ་ག་བྱས། སུབ་དེ་ང་ཚོ་གི་སེ་ལོ། སེ་ལོ་དང་། སེ་ལོ་དང་། རྫས་མ་སྤྲད་བ་ར། རྫས་མ། རྫས་མ་ལ་ཕག་ཤ་སྤྲད་ན་ནང་དུ་མ་རེད། ནང་ཡིན་གྱི་མ་རེད། ཏོག་ཙམ་སྤྲད་ཤོག་ར། ཏོག་ཙམ་ཁུ་བ་ཡོད་ལ་གྲང་ཚར་དུས་ཏོག་ཙམ་སྤྲད་བཞག་ན། ཨོ་ཁེ། ཡ་ཡ། ཨ་ནི་སྟོན་གི་སྟོན་གི་ཆོག་ར། ཨོ་ཁེ། ཕག་ཤ་ས་ལག་བཟོ་ར་ཨ་ནི་སྟོན་གོ། ཨོ་དེ། ང་ཚོ་ཡི་གྲོགས་པོ་སླེབས་སོང་ལེ། འདི་སེ་ལི་བྷི་རི་ཊི། ཁ་རས་དེ་མ་ཕུད་ད། ཁ་རས་དེ་ཁ་རས་ག་བ་དེ་ཁ་རས་མ་ཕུད་ད། ཁ་རས་དེ། ད་ང་ཚོ་ཅི། སྐད་གྲགས་ཆེན་པོ། དཔེ་ཆ་སྐད་གྲགས་ཆེན་པོ་རེད་ཁོ། ཕག་ཤ་རྡོག་རྩ་རྒྱབ་ད། ཕག་ཤ་རྡོག་རྩ་མ་རེད་ད། ཕག་ཤ་ས་ལག་ཟེར། འདི་ག་རེད་འདི། འདི་ག་རྔན་པ་རེད། ང་ཚོ་དེ་རེད། ཚོ་གང་ནས་ར། ཚོ་དགོན་པ་ནས། ཨ་ལེ། སློབ་སྦྱོང་བྱེད་ས་ནས་ར་ཟེར། དབང་འགྲོ་ཞིག་གནང་རེད་ད། ཁོ་ལ་མ་རྫོང་ས་ལ། ཨོ་ཁེ། ད་ལྷོད་ལྷོད་བྱས་ནས་བཞུགས་རོགས་བྱས་ནས་ཉིན་གུང་ཁ་ལག་ཁོ་རང་གིས་བཟོ་དགོས་ལ་སོང་། ཁོ་རང་སློབ་གྲྭ་སྤུ་གུ་ར་སྙིང་རྗེ། ངས་ཅི་རུམ་ཊུར་བྱེད་དགོས་ར་དེ་རིང་ཁྱེད་རྣམ་པ་ཚོ་ལ་ཡ་ཆ། དེ། རྩེད་མོ་རྩེ་པཱ་ལགས་རྡོ་རྗེ་གདན་ལ་འགྲོ་ར་དེ། ནམ་རྒྱུན་ང་མ་བ་ར་འདི་ལ་ཉལ་ཡོད་ར། ད་ང་འདི་ལ་ཡར་ཉལ། ཨ་ནི། འདི་པཱ་ལགས་ཅིག་རེད། འདི་ག་ལ་ཉལ་ར་ཡ་ཡི་སྐྱིད་དེ་ཡ། ཨ་ནི་རུམ་ཧེ་ནི་འགྲོ་བྱོས་ར། འདི་པཱ་ལགས་ཀྱི་རུམ་རེད་ཡ་ནམ་རྒྱུན་ཡ། ཨ་ནི་ང་པཱ་ལགས་དང་ཅོ་ཅོ་དེ་ལ་ཉལ་བ་ར་ནམ་རྒྱུན་ཡ། ཨ་ནི་ད་ལྟ་ང་ཉལ་ཡོད་རེད། ཨ་ནི་ཅོ་ཅོ་ཁོ་རང་ཚེ་རིང་ཡ་ཕར་ལ་ཉལ་ཡོད་རེད། ཨ་ནི་གནམ་གཤིས་གྲང་མོ་དང་ཕྱི་ལོགས་ཉལ་ར་ཡ་ཡི་གྲང་གི་འདུག་ཡ། དེ་ཕྱིན་དེ་ལ་ཉལ་ཡིན། ཨ་ནི་སྐྱིད་པོ་འདུག་ཡ། ཨ་ནི་པཱ་ལགས་ཡ་ཚུར་ཡར་སླེབས་ར་ཡང་མགོ་ནས་ཡང་ཉལ་ཁྲི་ཕར་རང་འཇགས་བཞག་ཡ་རེད། ཨོ་ཁེ། དེ་རིང་ངས་ཅིག་རུམ་ཊུར་ཏོག་ཙམ་བྱས་ཡིན་པ། ངས་ཅིག་རུམ་ལབ་ར་ད་ང་ཅིག་ད་མ་རེད། པཱ་ལགས་ཅིག་རུམ་རེད། ཨོ་ཁེ། ཨ་ནི་སྟོན་གི་སྟོན་གི་བྱེད་གོ། ཨོ་ཁེ། རྣམ་པ་ལྷན་རྒྱས་ད་དེ། ཨོ་ད་ཕག་ཤ་ས་ལག་བཟོ་ཡ་ར། རེད། དེ་ཊོ་མ་ཊོ་གཏུབ་སྟངས་ལབ་ཀྱི་ཡོད་དེ། ག་འདྲ་གཏུབ་དགོས་དེ། དེ་ཀྲབ་ཀྲབ་གཏུབ་དགོས་ར། ང་ཚོ་གྲང་ཚལ་གཏུབ་ཀྱི་ཨ་འདྲ་འགྲོ་གཏུབ་ཡ་རེད། ཕག་ཤ་གྲང་ཚལ་ར། ཨ་ལེ་ཨ་ལེ། ཕག་ཤ་གྲང་ཚལ་ར། འོ་འདི་ཕྱིན་ད། ཏག་ཏག་རེད་འོ། ད་བཙོང་པའི་དེ་འདྲ་རང་ཐུབ་པས་ད་འདྲ་འགྲོ་ཡ། ཨོ་ཁེ། དེ་འདྲ་ཐུབ་རེད་ཤག་ཨ་ནི་ཕག་ཤ་དེ་གྲང་མོ་ཆགས་ཤག་ཨ་ནི་ཚིལ་ལུ་མང་པོ་སྤེལ་དུ། ཤ་མང་པོ་ཡོད་རྒྱུ་རང་ནས་ཡག་པོ་རང་ངོ་ནས་བྱས་ན་ར། ད་འགྲིག་པ་དང་གྲང་ཚལ་ཞིམ་པོ་ཆགས་ན་འགྲིག་པ་རེད། ཨོ་ཁེ། ཨ་ནི་སྟོན་གི་སྟོན་གི་བྱེད་གོ། དེ་བཙོང་གཏུབ་སྟངས་ལབ་ད་དེ། ད་ཕག་ཤ་གཏུབ་སྟངས་ལབ་ཀྱི་འདུག་དེ། ཕག་ཤ་ག་འདྲ་གཏུབ་དགོས་ར། ཨ་ལེ། ཨོ་ཞིམ་མདོག་ཁ་ཆགས་འདུག་ཁ་ཅིག་དེང་རོགས་བྱེད་དང་། ད་ཕག་ཤ་གཏུབ་བསྡད་འདུག་ཨ་ནི་སྟོན་གི་སྟོན་གི་བྱེད་གོ། གཏུབ་སྟངས་འདི་འདྲ་རང་རེད། གྲང་ཚལ་གཏུབ་སྟངས་འགྲོ་ཡ་འདི་འདྲ་རེད། གཅིག་པ་གཅིག་རྐྱང་རེད། ཨོ་ཁེ། སྟོན་གི་སྟོན་གི་བྱེད་གོ། ད་འདི་གཏུབ་ཚར་ཚང་མ་ཚར་ར་ནི་མིག་སི་བྱེད་ར་ནི་སྟོན་གོ་ལོ། ཁེ་དེ་འདི་གཏུབ་ཤིག་ཀྲབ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 ། ཨོ་ཁེ། སྟོན་གི་སྟོན་གི་བྱེད་གོ། ཨ་ནི་དཱལ། འབྲས། དཱལ། ཨ་ནི་ཕག་ཤ་ས་ལཱད། ཨ་ནི་བཟོ་སྟངས་བཟོ་སྟངས་ལབ་ན་ཡང་ད་དམིགས་བསལ་གྱི་ད་དེ་རིང་བཟོ་སྟངས་འདི་རེད། ཕག་ཤ་ས་ལཱད་དེ་ཡ། ཨ་ནི་ཁོ་རང་གཉིས་དེ་རིང་ཁ་ལག་ཞིམ་པོ་ཟ་གི་རེད་ལབ་ཡིན། རེད་མ་རེད། རེད། ཨ་ནི་ཁོ་རང་གི་ཕག་ཤ་ས་ལཱད་བཟོ་སྟངས་ནང་རེད་ད། ཧོམ་མེཌ་ནང་ལ་ཁ་ལག་ བཟོ་མ་ཤེས་དེ་འདྲ་ཡོད་ར། ད་ནང་ལ་བསྡད་དེ་ཡིན་ར། ནི་དེ་འདྲ་འགྲོ་ཟ་ཉིན་ས་ལ་དེ་འདྲ་བཟོ་མ་ཤེས་ན་ནི་བཟོ་ཉིན་འགྲོ་ན་ནི་བཟོ་རོགས་བྱེད། ཨེ་འདྲ་རེད། ད་བཟོ་སྟངས་ཡོད། ཁྱེད་རྣམ་པ་ལ་མགོ་ནས་མཐའ་བར་དུ་ལ་ཡོད་ར། འོང་དེ་འདྲ་རང་རེད། ཨ་ནི་བཟོ་ཚར་ར་དམིགས་བསལ་ཚར་ར་སྟོན་གོ། ཨོ་ཁེ། ད་དེ། འདི་ཁ་ཕྱེ་ཡ་ལ་ད་ཡོད་རེད། འདི་ཁ་ཕྱེ་བྱས་ལ་དཀའ་ལས་ཁག་པོ་ཡོད་རེད་ལ། འདི་ད་ཁོ་རང་ཁ་ཕྱེ་བྱས་ཟེར་ར། དང་པོ་ཁོ་རང་སོ་ཡིན། ཁ་ཕྱེ་བྱས་སོང་། ལོ་གོ་མ། ལོ་གོ་མ། འདི་སོ་ཡིན་འདི་མིང་ལོ་གོ་མ་ལ་ཡི་རེད་ལ། ལོ་གོ་མ་འདྲ་བ་ལ་ཡི་ད། ཨ་ནི་ཐུར་མ་ག་ཚོད་བླུགས་པ་ད་ནི། ཐུར་མ་དེ། ཐུར་མ་གང་གང་ཡ། ཐུར་མ་གང་གཉིས་བླུགས། ཐུར་མ་གཉིས་བླུགས་ཡ། ཨ་ནི་ཕག་ཤ་ས་ལ་བཟོ་ན་དེ་སོ་ཡིན་དེ་ངེས་པར་དུ་དགོས་འདུག་ཨ་ནི་དེ་རྗེས་ལ་དེ། ཤང་ཡོ། ཤང་ཡོ་སྣུམ་དེ། སྣུམ་དྲི་མ་ཞིམ་པོ་ཡ་ཚང་མ་ཧ་གོ་གི་རེད་ད་དེ། གོ་གོ་སུ་འདུག་ག་འདུག་དེ་སྣུམ་བྱས་འོང་ནི་བེད་སྤྱོད་བྱས་དེ་རེད། ཨ་ནི་ཐུར་མ་གཅིག་ཐུར་མ་གཉིས་བླུགས་སུ་ར་ད་ད། ཨོ་ཁེ། ད་དེ། ད་ཁ་ལག་ག་རེ་ཡིན་ན་བོད་པ་ཁ་ལག་དང་རྒྱ་མི་ཁ་ལག་ག་རེ་ཡིན་ན་འོ་ཇིན་ད་བླུགས་ར། འོ་ཇིན་དེ་སུ་བླུགས་སོང་། ད་འདི་དེ་རིང་ཕག་ཤ་གྲང་ཟས་རེད། ཕག་ཤ་གྲང་ཟས། ཨ་འདི་ཚྭ་བླུགས་སོང་ཡ། ཁོ་རང་གི་ཚྭ་བླུགས་སོང་ལེ། ཨ་ནི་ཕག་ཤ་གྲང་ཟས་ལ་དགའ་བོ་ཡོད་མཁན་འགྲོ་ཡོད་ན་འོག་ལ་ཀོ་མེན་ཊི་བྲིས་རོགས་བྱེད་ཡ། སོ་སོ་ཁ་ཤས་ཡང་ཕག་ཤ་གྲང་ཟས་ལ་དགའ་བོ་དཔེ་ཡོད་ཀྱི་དེ་འདྲ་ཡོད་ར། ཡོད་རེད་ཡོད་རེད། སོ་སོ་དགའ་བོ་ཡོད་ཀྱི་ཡོད་ན་ནི་སོ་སོ་ནང་ལ་ནི་བཟོ་རོགས་བྱེད། ལས་སླ་པོ་དཔེ་རེ་བཟོ་ཡ་ཡོད་ར་ཚེ་རིང་། རེད་ཡ། བཟོ་ཡ་དཔེ་ལས་སླ་པོ་རེད་ཤག་ང་དཔེ་ཧ་གོ་སོང་ཡ། དང་པོ་ཉིད་ལ་ཕག་ཤ་བཙོ་ཡ་རེད་ཤག་ར། དེ་རྗེས་ལ་ནི་གྲང་མོ་ཆགས་བཅུག་ནི་སུ་ཝེན་འདི་དང་སྣུམ་འདི་ཉོ་ཡ་རེད་ཤག་ཨ་ནི་བཙོང་ཊོ་མ་ཊོ་གཏུབ་ཚར་ཤག་ཨ་འདི་ཚར་ཞིག་ལ་ན་ཡང་ཨ་ནི་མིག་སི་ཡ་རེད། སུ་ཝེན་བླུགས། ཨ་ནི་སྣུམ་འདི་བླུགས། ཨ་ནི་ཇ་ཡང་བླུགས། ཨ་ནི་ད་གོ་ད་ལྟ་ཕྱི་འདི་ད་དེ། ཡང་འདི་བླུགས་ཡ་ཡང་བླུགས་སའི་ཏག་ཏག་འགྲོ་དགོས་རེད་ད་ར། གཞན་པ་ཡང་རེད་མ་རེད། ཁོ་རང་ཡང་སྔོན་མ་ཏིས་ཉམས་མྱོང་ཡོད་རེད་ཡ། ཟ་ཁང་ནང་ལ་ཁོ་སྔོན་མ་འདི་སྦྱངས་ཚར་ར་ཚེ་རིང་། རེད། ལས་ཀ་ཏིས་བྱེད་ར། ཁོ་སྦྱངས་ཚར་དེ་རྒན་ལགས་ལ་བསླབ་ཚར་ར་སྔོན་མ། རེད་རེད་རེད། ཟ་ཁང་ནང་ལ་ཁོང་ཚོ་སྔོན་མ་བཟོ་གི་རེད་དེ་ཡ། ཨའི་ཊམ་དེ། འདི་བྱས་ནས་ཁྱེད་རྣམ་པ་ཚོ་ལ་ཕན་ཐོགས་རེད་བསམ་ནས་ནི། འོ་དེ་དེ་རིང་ཕག་ཤ་ས་ལ་བཟོ་སྟངས་དེ་ཁོ་རང་གིས་སྟོན་དགོས་ལ། ནང་ཧོམ་མེ་ཌི་རེད་ད་དེ་ཚོ་དེ། དེ་པི་ལེ་ཊི་གཉིས་དེ་ཡ། ཨེ་འདྲ་བྱས་ཏེ། ཨེ་འདྲ་བྱས་ར་ནི་དཀྲུག་དཀྲུག་བཏང་ཡ་རེད་ཏེ། དཀྲུག་དཀྲུག་མིག་སི་བཏང་སོང་། མིག་སི་བཏང་སོང་། ཨོ་ཡ་གེ། ནི། ཏམ་བུ་ལ་ཙི་ཡོ་མ་ཏ་ཡ། ཏམ་བུ་ལ། ནི་ཁོ་རང་ཡིན་ན་ཧོམ་གི་ཤེབ་ཆེན་པོ་དེ་རེད། ནང་ལ་དེ་གཉིས་ད། ཟ་ཁང་དེ་ཚོ་ད་ཡིན་ན་སྐད་གྲགས་ཆེན་པོ་ད་ཡིན་ན་དོ་ད་ག་གོ་ཆི་མ་ད་ཧོམ་འདི་མ་ད་གོ་མ་ཆེན་ཆེན་པོ་མ་རེད། ཡིན་ན་ཡང་ནང་ན་སྐད་གྲགས་ཆེན་པོ་གི་མ་ཆེན་དེ་རེད། ཧེ་ལ་ནང་ལ་མི་ང་ཚོ་དེ་དེ་ཡིན་ཟེར་ཡ་དེ་ཚོ་ནི་ཁ་ལག་བཟོ་སྟངས་མ་ཤེས་ནི་ཡོད་ར། དེ་ཚོ་ལ་ནི་ཁོ་རང་གི་ལབ་གི་ཡོད་རེད། ཚང་མ་ཟ་ཁང་ཆེན་པོ་དང་ག་བ་ཟིན་དེ་རེད། ནང་ཁ་ལག་ཡོད་གལ་ཆེན་པོ་ར། རེད་རེད་རེད། ཨ་ནི་སོ་སོ་མཚམས་མཚམས་ཕག་ཤ་ལ་དགའ་བོ་ཡོད་རྒྱུ་དེ་ཚོ་ནི་ཕག་ཤ་ས་ལ་ལ་དགའ་བོ་ཡོད་རྒྱུ་དེ་ཚོ་ནང་ལ་འདི་བཟོ་བཟོ་ཡ་ལས་སླ་བོ་རེད་བཟོ། དཔེ་ལས་སླ་བོ་རེད། ཀུན་ལས་ལས་བྱས་ནས་ཟ་ཡ་རེད་ཡ། ཁ་རེ་ལ་གེ། ད་ལྟ་འདི་ནང་ལ་ཏིས་གཅིག་བླུག་ཡ་ཡོད་རེད། བ་དམ་བ་དམ་ཡོད། ཨ་ལས་བ་དམ། མུང་ཕ་ལི་ཡོད་བ་དམ། མུང་ཕ་ལི། ཨོ་དེ་དང་ཏིས་གཅིག་བླུག་ན་འདྲ་རེད། ཨོ་ང་ཚོ་ཉའི་ཁྲམ་པ་བྱེད་ད། དམིགས་བསལ་གྱི་རེད་བ་ཡང་། མུང་ཕ་ལི་བི་གོར་ལ་ཟེར་ཡང་བ་དམ་ཡ། བ་དམ་བི་བླུག་གོ་རེད་ལ་ཟེར་ན་ང་ཚོ་དེ་རིང་མེད། ཀ་ལར་ག་ནས་ཆགས། ཝའོ་ད་དེ། ད་རི་ཛལ་དེ། ག་འདྲ་རེད། ད་ཐ་མ་གི་གྲུབ་འབྲས་འདི་དེ་རེད་དེ། ཕག་ཤ་ས་ལད། གཅིག་རྐང་གཅིག་ཟ་ད་ཁྱོད། རྣམ་པ་ཚོ་གི་ཡང་ཅིག་དེ། དེ་ད་ཁོ་རང་ཟ་སྟེ། ཁྱོད་རང་སོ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 ་ལ་ཁྱད་མཚར་ཁོང་ད། རེད་རེད་རེད། བ་ཡ་ཡི་རེད། ཁོ་ཤོར་ར་དེ་ཀུན་མཁྱེན། ཀུན་མཁྱེན་ད་ད་ཟ་ཡི་ར་ང་ཚོ་ཨེ་ནི་ལ་ཤོར་ར། ཨོ་ཁེ་ཨེ་ནི་དེ་ཕག་ཤ་ས་ལད་ད་སོ་ཟ་ཡ་ནི་དེ། དཱལ་འདི་ཚོས་སོང་ན་ཚར་ར་ཟེར་ནས། ཁ་ལག་གྲ་སྒྲིག་ཆགས་ས་རེད། ཁྱེད་རྣམ་པ་ཚོ་ད་ལྟ་ཀུན་མཁྱེན་དང་ཚེ་རིང་ཁོང་གཉིས་ཁ་ལག་ཟ་ཡི་ར་ནི་བྲོ་བ་དང་གར་དུ་སྐད་ཆ་དྲི་དགོས་ར། ང་གི་བྲོ་བ་དང་ང་རང་ཧ་གོ་ར་ད། ཨོ་ཁེ་སྟོན་གི་རེད་བྱེད་གོ། ཨོ་ཁེ་ད་དེ། འདི་ཕག་ཤ་ས་ལད་དེ་ར་ནི་དེ་དཱལ། འབྲས། ཁོ་རང་གཉིས་ནི་ཉིན་གུང་གི་ཞལ་ལག་བཞེས་ཏེ་བཞག་ད་ ཨ་ནི་ཀུན་མཁྱེན་ལགས། འདི་ཊེ་སི་ཊི་ཅིག་བྱེད་རོགས་བྱེད་ད། ཨ་ནི་བྲོ་བ་དེ་ཚོ་ལབ་ཡ་རེད་ད། དྲང་པོ་དྲང་བཞག་ལབ་ཡ་རེད་ད། ཞིམ་པོ་ག་འདྲ་ཆགས་ཡོད་མེད་ཡ། ད་ཁོ་རང་གིས་ཊེ་སི་ཊི་བྱེད་འདུག་ཡ། ཕག་ཤ་ས་ལད། Tasty nice. ཅིག་ཊེ་སི་ཊི་བྱས་ད། བྲོ་བ་ད་ཡ། བསམ་བློ་བཏང་ཟེར། ཞིམ་པོ་ཡོད་ཡོང་ནས། ཨ་ནི་ཞིམ་པོ་འདུག་ཁོ་རང་ཞིམ་པོ་འདུག་ལབ་སོང་། ཨ་ནི། པ་ཆགས་སོང་ལས་མ་བྱན་ཆེན་པོ་ལས། ནང་གི་མ་བྱན་ཆེན་པོ་ར་ཁོ་ནང་གི་མ་བྱན་ཆེན་པོ། ཟ་ཁང་ཟེར་ན་ཚ་བོ་རེད་ཟ་ཁང་། ཟ་ཁང་ཟེར་ན་ཚ་བོ་རེད་ས་རེད། ཨོ། ཡག་པོ་ད། ཞིམ་པོ་ཡོད། ཀེ། ཁོ་ལ་ཡ་ཞིམ་པོ་འདུག་ལབ་སོང་རྗེས་མ་ང་གཉིས་ཟ་ཁང་ཟིན་མེད་ད། ཟ་ཁང་ཟིན་ཟ་ཁང་། ཨ་འདི་ད། ཁོ་ལ་ཡ་ཟ་ཁང་ཟིན་ལ་ཟེར་ཡ། ཟ་ཁང་ཟིན་པས་ཚ་བོ་འདུག་ཟ་ཁང་ཟིན་ལ་འདི་ང་ཚོ་གཉིས་ཕག་ཤ་ས་ལད་བཙོང་ཡ་ར་མཉམ་དུ་ག་རེ་ར་ཤ་ས་ལད། ལུག་ཤ་ས་ལད། ཅི་ཀེན་ས་ལད། ཅི་ཀེན་ས་ལད། ས་ལད་བཙོང་ཡ་ར། ནི། ད་ཞིམ་པོ་ཡོད་ཡོད་འདུག་ལ་ཟ་ཁང་ཟིན་ལ་ཁོ་རང་ཡ། ཁོ་རང་གཉིས་ཁ་ལག་ཞིམ་མདོག་ཁ་པོ་ཟ་དེ་ཤ་ང་ཁ་ནས་ཆུ་ཐོན་གི་འདུག་ཡ། ང་རང་ཅིག་ཁ་ལག་རྗེས་ལ་བཞག་བཞག་ར་དེ་ཟ་ཡི་ལ་དེ། ད་ང་བི་ཟ་ཡ་རེད་ཡ། ཁོང་ཚོ་གཉིས་ལ་ཟ་ཡ་ཡིན་ན་བི་ང་ལ་བི་ཟ་ཡ་ཡོད་རེད་ཡ། དེ་དེ་ཀེ་ལ། ཨ་ནི་ཚེ་རིང་ཅིག་ལ་ད་ད། ག་འདྲ་འདུག་ཞིམ་པོ་འདུག་དེ་དལ་ཚ་ཏག་ཏག་རེད་འདུག་ཨ་ལེ། ས་ལད་ཏག་ཏག་རེད་འདུག་ས་ལད་ཀྱི་ཚྭ་དང་བྲོ་བ་ལེན་པ། དེ་ཏག་ཏག་རེད་ཤག་ལ་ཚྭ་མཚམས་མཚམས་ཚྭ་ཆེ་འདུག་ར། འདི་ལ་ག་དུས་ན་ཡ་ཚྭ་ཡ་ཉུང་ཉུང་བླུགས་ར་དང་པོ་ཡིན་ལ་ར། ཊེ་སི་ཊི་བྱེད་བྱེད་ཡ། དང་པོ་ཚྭ་ཉུང་ཉུང་བླུགས་ན། མགོ་ནས་འདྲ་ཡ་ར། རེད། ཚྭ་ཆེ་སོང་ན། མགོ་ནས་ཟ་ཡ་མ་ར། ཆུ་ཅོག་ཅོག་བླུགས་དུས་ནི། ཆུ་ལ་ལ་རེད་འགྲོ་རེད། འདི་ལ་ཆུ་བླུགས་ཡ་མ་ར། མགོ་ནས་ཡང་ཆུ་བླུགས་སྤྲོད་ཡང་བཟོ་ན་མ་ད་ར། ངོ་མ། ཨ་ནི་ཁ་ལག་ཡ་ཞིམ་པོ་ཆགས་འདུག་ལ་ཟེར་ཡ་ཁོ་རང་། ང་ག་རེ་ཟ་སྙིང་འདོད་སོང་ལབ་ཁ་ཕག་ཤ་ས་ལད་དང་ང་ཞེ་དྲག་དགའ་བོ་མེད་ཡ། ཡིན་ན་ཡང་ཕག་ཤ་ས་ལད་དགའ་བོ་ཡོད་ནི་གང་དེ་ཡོད་ར། ཁོ་ཚོའི་ཆེད་དུ་འདི་ཁོ་རང་གིས་དེ་རིང་དཀའ་ལས་བརྒྱབ་ནས་བཟོས་སོང་། ཨ་ནི་བཟོ་སྟངས་མ་ཤེས་ན་འདི་ཁོ་རང་གི་བཟོ་སྟངས་པོ་ར་དེ་རིང་བསླབ་སོང་ར། ཨ་ནི་ཚང་མ་སོ་སོ་ནང་ལ་བཟོ། དཔེ་ལས་སླ་པོ་ཡོད་རེད་བཟོ་ཡ་ཡ། ང་རྗེས་ལ་ག་རེ་བཟོ་ཡ་ལབ་ན་ཅི་ཀེན་ས་ལད་བཟོ་ནས་ཟ་ཡ་ཡིན་རྗེས་ལ་ཡ། བཟོ་ཡ་དཔེ་ལས་སླ་པོ་རེད་ཤག་ཅི་ཀེན་འདི་ཡ་བཙོ། ཨ་འདི་གཏུབ། ཨ་འདི་རྗེས་ལ་བཙོང་ཊོ་མ་ཊོ་གཏུབ་ར། ཨ་འདི་བཟོ་སྟངས་གཅིག་པ་རེད། ཨོ་བཟོ་སྟངས་གཅིག་པ་ར། ཨ་འདི་མཉམ་དུ་འདི་སི་པན་འདི་དང་སྣུམ་འདི་བླུགས། ཨ་ནི་ཇ་ཡང་བླུགས། ཨ་མ་ཞིམ་པོ་དཔེ་ཡོད་ས་རེད་ཡ། ཨ་ནི་གཞན་པ་ཡང་ལུག་ཤ་གི་ས་ལད་དགའ་ཉེ་དེ་འདྲ་ཡོད་རེད། གྲངས་ཚད་ཡ་དེ་ཚོ་ཡང་བཟོ་སྟངས་གཅིག་པ་རེད་ཤག་ད་ཚང་མ་ཡང་ལུག་ཤ་ཡིན་ན་འདྲ། ཕག་ཤ་ཡིན་ན་འདྲ། བྱ་ཤ་ཡིན་ན་འདྲ། ཚང་མ་བཟོ་སྟངས་གཅིག་པ་རེད་ཤག་ཨ་ནི་འདི་ནང་ལ་ག་རེ་ད་བ་དམ་ཡ། བ་དམ་ཏིས་བླུགས་ན་འདི་ལས་ཞིམ་པ་ཆགས་ཀྱི་རེད་ལ་ཡ། དེ་རིང་ང་ཚོ་བ་དམ་ཉོ་ཡ་དྲན་པ་བརྗེད་ཤག་ཡ། ཨ་ནི་འདི་ཉོ་ཡ་རག་མ་སོང་། ཨ་ནི་ཚང་མ་དགོངས་ཀྱི་མེད་པ་བྱས། ཨ་ནི་བརྙན་ཐུང་གཟིགས་མཁན་རྙིང་པ་དེ་ཚོ་ཨ་ནི་ཁོ་རང་གི་ཅེ་ནལ་ལ་སབ་སི་ཀ་རེབ་བྱེད་རོགས་བྱེད། ཀུན་མཁྱེན་བི་ལོག་རེད། ང་ཚོ་གི་བརྙན་ཐུང་ལྟ་མཁན་རྙིང་པ་དེ་ཚོ་ཡ་ཁོ་རང་ལ་སབ་སི་ཀ་རེབ་མང་བྱེད་རོགས་བྱེད། ཨ་ནི་ལའིཀ་བྱེད་རོགས་བྱེད། ཀོ་མེན་ཊི་བྱེད་རོགས་བྱེད། ཨ་ནི་འདི་དལ་རེད། ཨ་ནི་དེ་རིང་གི་བརྙན་ཐུང་འདི་ཨ་ནི་འདི་ག་རང་མཚམས་བཞག་ཡ་ར། ཨ་ནི་ང་རང་འགྲོ་ཡིན་ན་ཌའེ་ཊི་རེད་ལ་ཡིན། ཀི་ལོ་75་མ་ཆགས་བར་དུ་ཡ་ང་ཤུགས་རྒྱག་ཡིན། ཨ་ནི་ཚང་མ་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་ཞལ་ལག་མཉམ་པོ་གནང་དགོས། ཨ་ནི་འདི་ཚོ་སབ་སི་ཀ་རའི་བར་འདི་ཚོ་ཆེད་དུ་ཡིན། ཨ་ནི་ནེག་སི་ཊི་བི་ཌི་ཡོ་ལ་མཇལ་ཡོང་། ཚང་མ་ཚེ་རིང་།